སྤྱི་ཟླ་11པའི་ཚེས་18ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་རྒྱ་བལ་གཉིས་ཀྱི་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་ཕོག་མཁན་44བྱུང་ཡོད་སྐོར་ངོ་སྤྲོད་གནང་སོང་། ད་དེའི་ས་གནས་དུ་ཞུས་པ་ཡིན་ན་ས་གནས་དེ་ལ་དྭགས་བྱས་མོན་གྷོ་རྡ་རམ་ས་ལ་སྦིར་ཁུལ་ནས་འདུག་དེ་ནས་སྦེལ་ཀོབ་པེ་ཀོ་ལེ་གྷལ་དེ་ནས་བལ་ཡུལ་སུ་ཝན་བུ་ཁུལ་ནས་བྱས་བསྡོམས་པའི་མི་44ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་ནང་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་སྐྱེས་པ་མི་17དང་བུད་མེད་གྲངས་27འདུག་ཆགས་བསྡད་ཀྱི་འདུག་དེ་ནས་དགུང་ན་མཐོ་ཤོས་དེ་ལོ་91དང་དེ་ནས་ཆུང་ཤོས་དེ་བྱིས་པ་ལོ་1བྱེད་མཁན་ཅིག་དེ་འདུག་ཆགས་བསྡད་ཀྱི་འདུག་ད་རིང་ད་འདས་པའི་བདུན་ཕྲག་ནང་ལ་བློ་ཕམ་པའི་གནས་ཚུལ་གཅིག་ལ་སྐྱེས་མ་རང་ལོ་78སོན་པ་གཅིག་རྩ་བའི་ད་ད་ལྟ་ཁྲག་རླུང་བདེ་གསང་དང་དེ་ནང་བཞིན་ཟ་ཁུ་གཅིན་སྙི་དེ་ནས་མཆིན་པའི་གི་ད་ལྟ་གཉན་ཚད་ཡོད་པ་མཆིན་པའི་གི་ད་ལྟ་ལི་ཝར་སི་རོ་སིས་ཡོད་པ་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་ད་ལྟ་ཀོ་བིད་19ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པ་དེ་ལ་རྐྱེན་བྱས་ནས་དུག་སྲིན་འདས་གྲོངས་ཕྱིན་པ། གཞན་ཡང་ད་ལན་གྱི་བདུན་ཕྲག་འདིའི་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཕྲུག་ཁྱིམ་སྡེར་ཏོག་དབྱིབས་གཉན་རིམས་ནད་གཞི་ཕོག་མཁན་དགེ་སློབ་20ཐོན་པའི་རྗེས། རྡ་རམ་ས་ལའི་ས་གནས་རྫོང་དཔོན་ལས་ཁུངས་ནས་སློབ་གྲྭ་དང་ཉེ་འཁྲིས་སྦྲག་ལེགས་མཚོ་བཅས་པར་འགྲོ་འོང་ཐད་དམ་དྲག་གིས་བཀག་སྐྱིལ་ས་ཚིགས་ལ་ངོས་འཛིན་གྱིས་ཡོངས་བསྒྲགས་གནང་ཡོད་སྟབས། དེ་རིང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་རྒན་ཚུལ་ཁྲིམས་རྡོ་རྗེ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས། དགེ་སློབ་20ཐོན་པ་དེ་འབྲེལ་མཐུད་རྩད་གཅོད་བརྒྱུད་ནས་ཐོན་པ་ཞིག་ཡིན་སྐོར་གསུངས་སོང་ལ། ཁོ་རང་ཚོ་ཚང་མ་ནད་རྟགས་ཡོད་པ་ཙམ་ལས་ཨ་ནི་ནད་པའི་གི་ཨ་ནི་རྐྱེན་པས་དཀའ་ངལ་འཕྲད་བསྡད་པ་ཤུགས་ཆེན་པོ་སུ་གཅིག་ཡོད་མ་རེད། མང་པོ་ཅིག་ནད་རྟགས་མེད་པ་ཐོག་ནས་ཡང་དུས་རྒྱུན་ནང་བཞིན་རེད་ཤག་དེ་འདྲ་སོང་ཙང་ད་ལྟའི་ཆ་ནས་སློབ་ཕྲུག་17ཙམ་ཡོད་རེད་བ། ལས་བྱེད་གསུམ་བསྡོམས་བྱས་20། ཁོང་ཚོའི་ཐོག་ལ་ཐུགས་འཚབ་གནང་མཁན་ཚང་མ་ལོ་ལ་ཐུགས་འཚབ་རྩ་ནས་གནང་མ་དགོས་པའི་ཐོག་ནས་བློ་བདེ་པོ་ཞུ་རོགས་གནང་ཞུ་ཡ་ཡིན། རྒན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། སློབ་གྲྭའི་ངོས་ནས་ནད་གཞི་དེ་ཡོད་བཞིན་པའི་དུས་སྐབས་སུ་ཡང་སློབ་གྲྭའི་རྒྱུན་ལྡན་གྱི་གནང་སྒོ་དང་དམིགས་བསལ་སློབ་མ་ཚོའི་ཤེས་ཡོན་ལ་གྱོང་གུན་མི་ཡོང་བའི་ཆེད། ཁོང་རྣམ་པས་ནད་གཞི་སྔོན་འགོག་དང་འབྲེལ་བའི་ཐབས་ལམ་རྣམས་དུས་རྟག་ཏུ་ཕྱག་བསྟར་གནང་བཞིན་ཡོད་པ་མ་ཟད། དུས་ནས་དུས་སུ་འཐུས་ཤོར་མི་ཡོང་བའི་ཆེད་དྲན་སྐུལ་ཡང་གནང་བཞིན་ཡོད་ཅེས་གསུངས་སོང་། སྤྱིར་རྒྱལ་སྤྱིའི་ཁྱོན་དང་བྱེ་བྲག་ཏུ་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་ནད་པ་ཐོན་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དུས་དེར། ཟླ་ཤས་ནང་རྒྱ་གར་གྱི་མངའ་ཁུལ་རིམ་པའི་བཀོད་མངགས་བཞིན་བོད་པའི་སློབ་གྲྭ་ཁག་ཏུ་ཡང་རྒྱུན་ལྡན་བཞིན་སློབ་གྲྭ་ཚུགས་འགོ་བཙུགས་བཞིན་ཡོད་སྟབས། འདས་པའི་བདུན་ཕྲག་གཉིས་གསུམ་ནང་སློབ་གྲྭ་ཁག་ཏུ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ནད་པ་ཐོན་མཁན་མང་དུ་འགྲོ་བཞིན་ཡོད་དུས། དེ་རིང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བཟང་ཕྱོགས་ཀྱི་གནས་སྟངས་འདིའི་སྐབས་སུ་ཡང་སྔོན་འགོག་དང་འབྲེལ་བའི་གནང་སྒོ་དག་ལ་ངེས་པར་དུ་བརྩི་སྲུང་གང་ལེགས་དགོས་པའི་ལམ་སྟོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།